ད་རེས་ང་ཚོ་མི་མང་ཚང་མ་ལ་ཞུ་ཡས་ཅིག་ལ། སྔས་མ་ནས་ང་ཚོ་དེ་ལྷག་དཀར་ལ་ནི་ང་ཚོ་འཁྲབ་སྟོན་གྱི་ཐོག་ལ་ང་ཚོ་ཡུ་ཊུབ་དང་དེ་འདྲས་བཟོ་གི་ཡོད་རེད། མོར་ནིང་ཝོག་གུ་རུབ་ཟེར་དེར། དེང་སང་ད་འགྲོ་དང་འགྲོ་བཞིན་པ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་ལྷ་ས་ལ་ནི་བོད་ཀྱི་ཐོག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་འདུག་ཨ། ཀོ་བིད་19་ན་བྱས། འདི་པར་དང་དེ་ཚོ་མཐོང་དུས་ཙང་ང་ཚོ་ཞེ་པོ་ཅིག་སེམས་པ་ཕམ་སོང་། འདིའི་གདུང་སེམས་མཉམ་སྐྱེད་ཆེད་དུ་ལ། ལས་ཁུངས་ནས་བཀའ་ཕེབས་སོང་། ད་རེས་ནི་ཨ་ནི་གཞས་སྣ་འཁྲབ་སྟོན་གཞུང་དང་སྒེར་སུ་གཅིག་གིས་ཨ་ནི་འཁྲབ་སྟོན་མཚམས་འཇོག་བཞག་རོགས་གྱིས་ཟེར་བཀའ་ཕེབས་སོང་། ད་ལོས་དང་ལོས། ང་ཚོ་ཡིན་ན་ལ་ད་རེས་མོར་ནིང་ཝོག་གུ་རུབ་ཀྱི་ཨ་ནི་ད་ལྷག་དཀར་ལ་སྲུང་བརྩི་གཞས་འཁྲབ་ཡ་དེ་བྱུང་མ་སོང་། འདི་མྱ་ངན་གྱི་ཆེད་དུ་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། ཚང་མ་ལོ་ལ་ཨ་ནི་ན་ཚ་དེ་ཚོ་མགྱོགས་ནས་མྱུར་དུ་དྲག་པའི་ང་ཚོ་ཁ་འདོན་བྱས་ནས་ཨ་ནི་སྨོན་ལམ་རྒྱག་བསྡད་ཡོད། བོད་ལ་ཨ་ནི་ང་ཚོ་དཔེ་མགྱོགས་ནས་མྱུར་དུ་ད་ཀོ་བིད་19་དེ་མགྱོགས་ནས་མྱུར་དུ་དྲག་འགྲོ་ཡ་གི་ང་ཚོ་སྨོན་ལམ་རྒྱབ་དང་རྒྱག་བཞིན་པ་ཡིན། ཚང་མ་ལོ་ལ་ཨ་ནི་ཐུགས་ཅག་གནང་རོགས་གནང་། སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ང་ཚོ་འདི་ནས་ཨ་ནི་དགོན་པ་ཁག་དང་ག་ས་ག་ལ་ཨ་ནི་ང་ཚོ་དེ་ཡར་སྨོན་ལམ་རྒྱག་བསྡད་ཡོད་ཞུ་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆགས་པ་མེད་པ་ལྟ་མེད་པ། འོང་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་པའི། སྤྲོ་བ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨོན་ལམ་གྱི། དམ་པ་དེ་ལ་ཕྱག་འཚལ་ལོ། ཨོཾ་པོ་ཏ་ལའི་གནས་མཆོག་ནས། ལྷ་མིའི་ལྗང་བུ་ལས། འགྲོ་བྱེད་ལྷ་མིའི་འོད་ཀྱིས་སྒྲོལ་མ་བཀོད། སྒྲོལ་མ་འཁོར་བཅས་བཞེས་སུ་གསོལ། ལྷ་དང་ལྷ་མིན་མཆོད་པའི་རྒྱན། ཞབས་ཀྱི་པདྨོ་ལས། མཛའ་ཅན་འཕགས་པ་སྐུ་ལ་འགྲོ་མཛད་མ། སྒྲོལ་མའི་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྐྱེ་གནས་སྐྱེ་མཆེད་བློ་དང་བྲལ་མ། རྗེ་བཙུན་སྲིད་གསུམ་ཆོས་ཀྱི་ཞལ་གྱི། དགེ་མཚན་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོང་ཀུན་ཟླ་བ་ཀུན་ཏུ། དགའ་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པའི་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསང་བ་མཆོག་ནི་བརྒྱད་ཀྱི། པདྨའི་མཆོག་ནི་རྣམ་པར་རྒྱལ་མ། བྱམས་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་བདེ་གཤེགས་གཤེགས་པ་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ར་ཧཱུྃ་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་ནོར་བུ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣལ་འབྱོར་དབང་ཕྱུག་མཆོག་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བཏེག་མ། ཕྱག་འཚལ་དྲེགས་བྱེད་ཕྱག་ན་པད་ཀྱི། ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་མཐོ་རིས་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་གཉེར་ཅན་མཛད། དགྲ་བོ་ཐམས་ཅད་མ་ལུས་སྲེག་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སེམས་དཔའི་ཐུགས་ཀར་རྣམ་པར་རྒྱལ་མ། མ་ལུས་ཆོས་ཀྱི་འཁོར་ལོ་རྒྱས་པས། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་འོད་ཀྱི་ཕྲེང་བ་འབེབས་མ། ཞི་བ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། མཚོན་དང་ཞིང་སྐྱོང་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། དཔུང་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུའི་འོད་ཀྱིས། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ལ་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་གསལ་མ། ཕྱག་འཚལ་སྐྱེ་བའི་མཐའ་རྣམས་མེད་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་ལ་དགའ་བའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་སྔོ་ལ་ཕྱག་རྒྱའི། མཐིལ་གྱིས་གནོད་བྱེད་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་གཏུམ་པོ་རྣམས་དང་རྒྱལ་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་སྤྱོད་ཉིད་མ། སྭཱ་ཧཱ་ཡོན་ཏན་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་ལ་དགའ་བའི། དགྲ་ཡི་ལུས་ནི་རྣམ་པར་རྒྱལ་མ། ཡི་གེ་བཅུ་པའི་ངག་ལ་བཀོད་པའི། རིག་པ་ཧཱུྃ་ལ་སྒྲོལ་མ་ཉིད་མ། ཕྱག་འཚལ་མཐོ་རིས་ཞལ་ནི་དག་པའི། ཁོང་གི་རྣམ་པའི་ས་བོན་ཉེ་མ། རི་དྭགས་མི་དག་ལ་དཔེ་ཅན། ཅི་ནས་བསོད་ནམས་དབྱེ་བ་ཉེ་མ། ཕྱག་འཚལ་ལྷ་ཡི་ཚོགས་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས་མ། སྟོང་ཕྲག་20་སྤེལ་ངེས་ཡི་གེ། དུས་རྣམས་མ་ལུས་པ་ནི་གསལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་རྣམས་སྤྱོད་ལྡན་མ། ཀུན་ནས་གོ་ཆ་དགའ་བ་བརྗིད་པའི། རྩོད་དང་སྨོན་ལམ་ཉི་མ་གསལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་འོད་རབ་གསལ་མ། ཧ་ར་20་ཏུ་ཏ་ར་ཡི། ཤིན་ཏུ་དྲག་པོ་རིག་གནས་གསལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་གདུགས་དང་ཡང་དག་ལྡན་མ། བདུད་དང་རང་དབང་སྙིང་རྗེའི་ཚོགས་རྣམས། འབྱུང་པོ་འདུལ་བའི་རབ་མཆོག་ཉེ་མ། རྩ་བ་ལྔ་ཡི་བསྟོད་པ་འདི་དག་ཕྱག་འཚལ་བ་དང་20་རྩ་གཅིག་རྒྱལ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག་ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གའི་སོ་སོར་བཏབ་ནས་བཞེས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་གནང་བའི། ཀུན་བཟང་ཕྱོགས་བཅུ་རྒྱ་མཚོའི་མཐར་སྒྲོན་ཤོག་རྨད་བྱུང་སྲིད་ཞིའི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དམ་པའི་མཐུ་སྟོབས་ཀྱིས། ཕན་བདེའི་འདོད་དགུའི་གཏེར་ལ་མྱུར་དུ་ཞུགས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་བདེ་གཤེགས་ཀུན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔོ་བ་ཡིས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་ཤོག་རྨད་བྱུང་སྲིད་ཞིའི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དམ་པའི་མཐུ་སྟོབས་ཀྱིས། ཕན་བདེའི་འདོད་དགུའི་གཏེར་ལ་མྱུར་དུ་ཞུགས། གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བསྟན་པའི་དཔལ་གྱུར་བླ་མའི་ཞབས་པད་དེ། བསྟན་འཛིན་སྐྱེ་བོ་ས་འཛིན་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་བདག་འབྱོར་བ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྐྱེ་བ་ཀུན་གྱི་ཡང་དག་བླ་མ་དང་། འདྲེན་པའི་ཆོས་ཀྱི་དཔལ་ལ་ལོངས་སྤྱོད་ནས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ལྷག་པ་ད་ནི་མཆོད་པ་དང་། མཆོད་པའི་ཡན་ལག་བསྙེན་པ་དང་། བདག་གིས་ཇི་སྙེད་ཅི་བསགས་པ། དེ་ཡང་སེལ་བར་མཛད་དུ་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག Team, Lhasa team. Captain, captain. Head, tail. Head, tail. Tail. One love. Pull up, pull up. རྒྱུགས་རྒྱུགས། གསལ་པོ་རེད་གསལ་པོ། Out, out. Ball. ཡོང་བར་ཕོལ་ཕོལ་སི་ལི་རྒྱག་རེད། ད་སེའུ་པོ་ར་ཆུ་ཆུ་ཞེས། ཨོའི་ད་ག་ད་ར་ཡོད་ད། ཨོའི་ད་དེ་དེ་ག་ལུར་ད། ད་དེ་བོལ་དེ་དུ་སེའུ་པོ་ར་དུ། སེའུ་པོ་དུ་དེ། Yes! སེར་པོ་1, ནག་པོ་2། ནག་པོ་2, སེར་པོ་0, སེར་པོ་2, སེར་པོ་1། ལ་དང་། ནག་པོ་དང་སེར་པོ་ཀེབ་ཊེན་གཉིས་ཁྱེར་རོགས་ད།